དེ་ནི་ད་དེ་རིང་ངས་དེ་ད་འོས་གཞི་ཁག་འདི་གས་དེ་མ་འདུག་སེ་སྙན་སྒྲོན་ཞུ་ཆོག་ཞུ་ཡ་ཡིན། བོད་རྒྱལ་ལོ་2148། ཕྱི་ལོ་2021། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ། སྤེན་པ་ཚེ་རིང་། མཚོན་རྟགས་ཕྱེ་མར། ཕ་ཡུལ། མདོ་སྨད་སྣང་ར། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། སྲིད་སྐྱོང་གི་འོས་གཞི་གཉིས་པ། དབུ་དཀར་ཚང་སྐལ་བཟང་རྡོ་རྗེ། མཚོན་རྟགས་གངས་རི། ཕ་ཡུལ་ཆབ་མདོ། ད་ལྟའི་སྡོད་གནས་སུད་སི། བཅས་བྱས་ད་གང་ལྟར་ཁོ་རང་གཉིས་ལ་ཡ་ང་ཚོས་འདུག་སེ་གཏན་འབེབས་ཞུས་ཡོད་ཟེར་འདི་ཞུ་ཡ་ཡིན། དེ་ནས་བོད་རྒྱལ་ལོ་2148། ཕྱི་ལོ་2021། བོད་མི་མང་སྤྱི་འཐུས་སྐབས་17པའི་དབུས་གཙང་ཆོལ་ཁའི་གི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ། སྒྲོལ་མ་ཚེ་རིང་། མཚོན་རྟགས་མེ་ཏོག་པད་མ། ཕ་ཡུལ། བྲག་སྣེ། ད་ལྟའི་སྡོད་གནས་རྡ་ས། གཉིས་པ་དེ་ལ་ཡ་ཟླ་བ་ཕུན་སྐྱིད། མཚོན་རྟགས་དེ་ལ་ཡ་རྒྱལ་མཚན། དེ་ནས་ཀྱི་ཕ་ཡུལ་དེ་ལ་ཡ་གཙང་གམ་པ། ད་ལྟའི་སྡོད་གནས་དེ་ལ་ཡ་རྡ་ས། གསུམ་པ་དེ་ལ་ཡ་པད་མ་འབྱུང་གནས། མཚོན་རྟགས་དེ་ལ་ཡ་མཆོད་མེ། ཨ་ནི་ཕ་ཡུལ་དེ་མངའ་རིས། ད་ལྟའི་སྡོད་གནས་རྡ་ས། དེ་ནས་ཀྱི་བཞི་པ་དེ་ལ་ཡ་ཚེ་རིང་དབྱངས་ཅན། མཚོན་རྟགས་དེ་ལ་ཡ་དུང་དཀར། ཕ་ཡུལ་དེ་ལ་ཡ་རྫོང་དགའ། ད་ལྟའི་སྡོད་གནས་དེ་ལ་ཡ་སྦེལ་ཀོབ་བདེ་སླར། དེ་ནས་ཀྱི་དྲུག་པ་དེ་ལ་ཡ་ཟླ་བ་ཚེ་རིང་། མཚོན་རྟགས་དེ་ལ་ཡ་རལ་གྲི།